རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་ཁ་སང་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་གཏམ་བཤད་ཅིག་བྱས་ཡོད་རེད། གཏམ་བཤད་ག་རེ་བྱས་ཡོད་རེད་ཟེར་ན་2026་ལོ་ནང་ལ་སྲིད་སྐྱོང་འོས་ནང་བཞེངས་གི་ཡིན་ལབ་མཁན། ནང་གི་ཡིན་ལབ་མཁན། ད་ཅོ་སྤེན་པ་ཚེ་རིང་དང་གཅིག་བྱས། ཅོ་སྐལ་རྡོར་དང་གཉིས་བྱས། ཅོ་བཀྲ་ཤིས་སྟོབས་རྒྱལ་དང་གསུམ་བྱས། ཨ་ནི་ཅོ་ངག་དགའ་ལྡན་དང་བཞི་བྱས། འོ་ཁོ་ཚོ་བཞི་དེ་སྲིད་སྐྱོང་ནང་གི་ཡིན་ལབ་ཡོད་རེད་ད། ད་དེའི་བརྒྱུད་རིམ་གྱི་ཁྲོད་དུ་ཁོ་ཚོ་ནང་གི་ཡིན་ཟེར་ཁ་བཤད་ཡག་དེ་ང་ཚོས་མཐོང་འདུག་ཡ་དེ་རེད། ཡིན་ནའང་ང་ཚོས་ཁོ་ཚོས་ག་རེ་བྱས་ནས་ལབ་གི་ཡོད་རེད་ཟེར་དེའི་གི་བརྗོད་ལོ་དྲི་བ་དེའི་ཐོག་ནས་ངས་ཁ་སང་དཔྱད་གླེང་ཏོག་ཙམ་བྱས་ཡོད་རེད། དཔྱད་གླེང་ཏོག་ཙམ་བྱས་ཡས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་། ཨ་ནི་ཅོ་སྤེན་པ་ཚེ་རིང་ནང་དགའ་པོ་ན་དང་དེ་འདྲ་གི་ཡོད་མཁན་རི་ཐང་ན་ལྟ། ཨ་ནི་ཅོ་བཀྲ་ཤིས་སྟོབས་རྒྱལ་ནང་ཅིག་མཐོང་ཆུང་ན་བྱེད་མཁན་གི་དེ་འདྲ་གི་དངོས་སུ་ནང་གི་ཚ་ཏིང་དང་གཅིག་བྱས། དྲ་ནང་གཉིས་ཀ་གི་ཐོག་ནས་ང་འདུག་སེ་བྱས་ཐུག་སོང་། དེ་སྐད་ཀྱི་ང་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་འདུག་ཟེར་ན། ཨ་ནི་ཁྱོད་སྤེན་པ་ཚེ་རིང་དང་བཀྲ་ཤིས་སྟོབས་རྒྱལ་དེ་གཉིས་གཉིས་དེ་ཚོགས་འདུ་བྱེད་ཀྱི་འདུག་ཟེར། སྤྱིར་བཏང་ངས་ཚོགས་འདུ་དམིགས་བསལ་གྱི་ཁོ་ནོ་ཚོ་ནང་གི་ཟེར་མཉམ་དུ་སླེབས་དགོས་རྒྱུ་རེད་མ་གཏོགས་དམིགས་སུ་བཀར་ཚོགས་འདུ་བྱེད་འཇུག་དང་གལ་མ་ཁོ་ནོ་ཚོ་སེམས་ཁམས་འདི་འདྲ་ཅིག་ཕོག་ཤག་བཀྲ་ཤིས་སྟོབས་རྒྱལ་སྡུག་པ་དང་སྤེན་པ་ཚེ་རིང་དྲག་པ་རེད་ཟེར་ཁོ་ནོ་ཚོར་ལྟ་བ་དེ་འདུག་ཨ། ཡིན་ན་དེ་ལྟ་བ་དེ་དང་ངའི་གི་ལྟ་བ་གཉིས་དཔེ་དེ་ལྡོག་ཕྱོགས་རེད་ཤག་ངས་ཀྱི་ད་ལྟ་སྤྱིར་བཏང་ནས་གི་ང་ཚོས་གཞན་དང་གཞན་དག་གི་ཐོག་ནས་བཤད་གི་མེད། བོད་མི་རིགས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། བཀྲ་ཤིས་སྟོབས་རྒྱལ་དང་སྤེན་པ་ཚེ་རིང་གཉིས་གནམ་ས་གི་ཁྱད་པར་འདུག་ཟེར། བཀྲ་ཤིས་སྟོབས་རྒྱལ་དྲག་འདུག་ལབ་པ་དེ་རེད། ད་བཀྲ་ཤིས་སྟོབས་རྒྱལ་དྲག་སྟངས་ད་ཆི་ལབ་གི་ཡོད། ད་བཀྲ་ཤིས་སྟོབས་རྒྱལ་དྲག་སྤེན་པ་ཚེ་རིང་སྐྱོ་ཚུལ་ལབ་པ་དེ་ལབ་ན། མི་རིགས་གཅིག་གི་འགན་འཁུར་སྟངས་ཅིག་ཡོད་ར། དེའི་ཆ་ནས། མི་རིགས་གཅིག་གི་འགན་འཁུར་སྟངས་ཀྱི་ཆ་ནས་བཀྲ་ཤིས་སྟོབས་རྒྱལ་གྱིས་མི་རིགས་ཀྱི་འགན་འཁུར་བ་མ་ཚད། མི་རིགས་ཀྱི་འགན་ཆ་ཚང་བ་འཁུར་བ་མ་ཚད། མི་རིགས་ཀྱི་ཐོག་ནས་ཞབས་ཕྱི་བླ་ན་མེད་པ་ཅིག་བསྒྲུབས་ཤག་སྤེན་པ་ཚེ་རིང་གིས་མི་རིགས་ཀྱི་ཐོག་ནས་འགན་བཞེས་ཀྱི་མ་གཏོགས་འཁུར་ཐུབ་མི་འདུག་ཞབས་ཕྱི་སྒྲུབ་ཡ་ཅིག་དང་ཕར་བཞག་ད་རྣམ་པ་ཚོ་ཨ་མཆོག་ག་རེ་འཛུལ་ཡོད་རེད། ད་རྣམ་པ་ཚོ་བསམ་བློ་གཏོང་བདེན་པ་རེད་འདུག་རེད་མི་འདུག་ད། མི་རིགས་ཀྱི་དོན་དུ་ལས་ཀ་ལས་པ་ལ་ག་རེ་རེད་ཟེར་ན། རླབས་ཆེ་ཤོས་ད་མི་རིགས་ཀྱི་དོན་དུ་ལས་ཀ་ལས་ཡ་དེ་སྤུ་གུ་བཟོ་ཡ་དེ་རེད་ད། ད་ག་རེ་རེད་ཟེར་ན། མི་རིགས་གཅིག་ཡིན་ཚར་སོ་སོ་སོ་གི་སྐུ་ཚབ་གཅིག་གཅིག་དང་ངེས་པར་དུ་དགོས་ཀྱི་ཡོད། ད་དེ་ལས་འགན་དེ་རེད་ད། སོ་སོ་ལ་སྐུ་ཚབ་གཅིག་སྟོན་ཡ་མེད་པ་ཡིན་ན་མི་རིགས་ཀྱི་ལས་འགན་འཁུར་ཐུབ་ཡོད་མ་རེད། དཔེར་ན་ང་འདྲ་བོ་དེ་ཚོ། སྤུ་གུ་གཅིག་སྟོན་ཡ་ཡོད་མ་རེད། གྲྭ་པ་བྱས། ཆུང་གཞོན་ནུ་གི་དུས་ནས་རབ་ཏུ་བྱུང་བ་བྱས་ནས། ཨ་ནི་འགྲོ་ལུགས་འགྲོ་སྟངས་གཅིག་གི་ཐོག་ནས་སོ་སོ་གི་སྐུ་ཚབ་ཅིག་འཇིག་རྟེན་གྱི་ཁམས་ལ་བཞག་ཐུབ་ཡོད་མ་རེད། ད་རྡོག་རྡོག་དེ་རེད། ད་དེ་ཚོ་བྲིས་ཏེ་ག་རེ་ཟེར། བོད་མི་རིགས་ངས་དུས་དང་རྣམ་པ་ཀུན་ཏུ་ངས་གོང་ལྟར་ལབ་ཀྱི་ཡོད། བོད་མི་རིགས་ཀྱི་ང་བོད་མི་རིགས་ལ་གཅེས་ནས་བོད་མི་རིགས་ཀྱི་འགན་འཁུར་ཐུབ་མ་སོང་། མི་རིགས་ཀྱི་འགན་དེ་ངས་འཁུར་ཐུབ་མ་སོང་། དེ་བོད་མི་རིགས་ནི་དུས་དང་རྣམ་པ་ཀུན་ཏུ་ངས་གོང་ལྟར་ཟེར་ཞུ་གི་ཡོད་ལབ་པ་དེ་རེད། བཀྲ་ཤིས་སྟོབས་རྒྱལ་གྱིས། ཁོ་ནོ་གི་ད་བཟའ་མི་གཉིས་ནང་སྤུ་གུ་གཉིས་དགོས་ཀྱི་ཡོད་ར། སྤུ་གུ་གཉིས་མི་ཚད་སྤུ་གུ་གསུམ་བཟོ་འདུག་གཅིག་དེ་ཁོ་ནོ་ཨ་ཅེ་ལགས་ཀྱི་འགན་བྱས། གཅིག་དེ་ཁོ་ནོ་གི་འགན་བྱས། འགན་གཉིས་དེ་ད་ལྟ་ཁུར་འདུག་དེ་མི་ཚད་ཀྱི་ད་ལྟ་དེ་བྱས་འདུག་དེ་ཁོ་ནོ་སྤུ་གུ་གསུམ་པ་གཅིག་འདུག་སྤུ་གུ་གསུམ་འདུག་གཅིག་བོད་མི་རིགས་དེ་ཚོ་ཞབས་ཕྱི་ར། རེད་དམ་མ་རེད། དེ་ཡང་སྤུ་གུ་བཟོ་ཐུབ་པ་ཙམ་དང་དེ་འདྲས་མ་ཡིན་པ་བྱས་ནས། དེ་ཡང་བླ་བཙོང་ནས་ཨ་ནི་སྤུ་གུ་གསུམ་གསོ་སྐྱོང་བྱས་པ་མ་ཡིན་པ་བྱས་ནས། སོ་སོའི་གི་རྐང་ལག་བཞི་ལ་བརྟེན་ནས། མདོར་ན་དབང་པོ་ལྔ་དང་རྐང་ལག་བཞི་ལ་བརྟེན་ནས་དཀའ་ལས་རྒྱག་སྡུག་དཀའ་ལས་རྒྱག་འདུག་བྱས་ནས་སྤུ་གུ་དེ་ཚོ་སློབ་གྲྭ་བཏང་ཡ་དང་དེ་ཚོ་ཚང་མ་དེ་སྤྲད་ལྷ་ཡི་ལབ་འདུག་མི་དེ་གི་སློབ་ཡོན་སྤྲད་ནས། སྤུ་གུ་ཚང་མ་སློབ་ཡོན་བཏང་ནས་མ་གཏོགས། རིན་མེད་ཀྱི་ཐོག་ནས་མ་ཡིན་པ་བྱས། རིན་པ་ཡོད་འཇོག་གི་ཐོག་སློབ་ཡོན་བཏང་ནས་སྤུ་གུ་གསུམ་དེ་ཧྲ་ཏག་ཏག་གསུམ་བཟོ་འདུག་ཁོས། དེ་ལས་རླབས་ཆེ་ཙམ་ཅིག་ད་མི་རིགས་ནང་ལོགས་ནང་དངོས་གནས་དྲང་གནས་ཞབས་ཕྱི་དཔེ་བླ་ན་མེད་པ་ཅིག་རེད། སྤུ་གུ་གཅིག་ཐོས་པ་བཟོ་ཡ་དང་། གཉིས་བཟོ་ཧྲ་ཏག་ཏག་བཟོ་ཡ་དེ་འགན་ཚད་ལྡན་འགན་100%ཁུར་ཡི་གི་རྟགས་རེད། རེད་དམ་མ་རེད། འགན་100%ཁུར་འདུག་བཀྲ་ཤིས་སྟོབས་རྒྱལ་གྱིས། ཁུར་བ་མི་ཚད་དེ་ཡི་གི་ཐོག་ནས་ཞབས་ཕྱི། དངོས་གནས་དྲང་གནས། ད། ཉིན་རྩ་ཟེར་ན་དེ་འདྲའི་ལོ་དུ་མ་གཅིག་ཐོས་པ་དེ་བྱེད་འདུག་དེ་ལས་ཀྱི་རླབས་ཆེ་ཙམ་ད་མང་པོ་ཡོད་རེད། ཁ་ཤས་ཕ་མ་གཉིས་ནང་ལོགས་ནང་སྤུ་གུ་བཞི། སྤུ་གུ་ལྔ། སྤུ་གུ་དྲུག་ཁ་ཤས་སྤུ་གུ་10་11་དེ་འདྲ་འདུག་དེ་འདྲའི་སྔ་མ་གོང་ས་མཆོག་ཁེ་ན་ཌ་ནང་ལོགས་ནང་འདུག་སེ་བྱས་ནས། ཨ་མ་གཅིག་ཐུག་དུས་ན་ཨ་མ་དེ་སྤུ་གུ་ག་ཚོད་ཡོད་ཟེར། སྤུ་གུ་10་ཡིན་ན་གཅིག་ཡོད་ཟེར། ཨ་མ་དེ་གིས་རྒྱལ་བ་རིན་པོ་ཆེ་ཐུགས་སུ་ཞུ་སོང་། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་། ད་མི་རིགས་དངོས་གནས་དྲང་གནས་ཁྱོད་དེ་བྱས་ཚར་རེད། བྱས་རྗེས་བཞག་ཚར་རེད་ཟེར་གསུངས་སོང་། གོ་ཐོས་དུས་ན། དེ་ར། དེ་འདྲའི་གི་རླབས་ཆེན་དང་བཀྲ་ཤིས་སྟོབས་རྒྱལ་མ་བསྟན་ཡིན་ན་ཁོ་ནོ་གི་པ་ཕི་གི་ཧ་ལས་གི་ངེས་ན་ཡག་པོ་རེད། ད་ད་ལྟ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ནང་། ད་ང་ཚོ་གྲྭ་པ་དང་ཨ་ནེ་དེ་ཚོ་བྱས་པ་ཡིན་ན་དེ་ཚོ་སྤྲད་དེ་ཆོས་ལུགས་གཅིག་གི་འགྲོ་ལུགས་དང་འགྲོ་སྟངས་ཀྱི་ཐོག་ནས་ད་དུ་བྱས་ནས་མི་རིགས་ཀྱི་ཞབས་ཞུ་ཞུ་མ་ཐུབ་པ་ཆགས་རེད། ཁ་ཤས་གང་ཡིན་གང་ཡིན་ཡོད་མ་རེད། རབ་ཏུ་བྱུང་བ་རེད་ཟེར་གདམས་པ་ཡོད་མ་རེད་དེ་ཚོ་ནང་། ཁྱིམ་པ་རེད་ཟེར་ཏེ་སྤུ་གུ་བསྟན་ཡ་ཡོད་མ་རེད། གང་ཡང་མེད་འཇོག་གི་ཡོད་རེད། དེ་ལས་ཚད་ཏོག་ཙམ་མཐོ་འདི་ངེད་ཀྱི་ད་ག་རེ་ཡོད་རེད་ཟེར་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ན་སྐུ་ངོ་བློ་བཟང་སེང་གེ་ན་བཟའ་ཚང་གཉིས་ནི་རྐང་གཅིག་གཅིག་བསྟན་ཡ་ཡོད་འཇོག་གི་དེ་འདྲའི་སྡེ་ཚན་ཁ་ཤས་ཅིག་ཡོད་རེད་ད། ད་རྐང་གཅིག་གཅིག་དེ་མ་འོངས་པའི་རྐང་རྒྱུན་འཛིན་བྱེད་ཐུབ་ག་རེད་ཟེར། རྒྱུན་འཛིན་བྱེད་ཁོ་ལ་ཁག་པོ་ཆགས་འདུག་ཡོད། དེ་ཚོ་གྲས་དེ་ག་རེ་བྱས་ཟེར་ན་མ་འོངས་པ་བུ་མོར་སྦྱར་རེ་མ་གཏོགས་མི་འདུག་ཨ། བུ་མོ་དེ་ནི་མ་པ་དེ། ད་དེ་ཚོ་མི་རིགས་ནག་པོ་དེ་འདྲ་ཁྲིད་ནས་ང་ཚོ་དྲ་རྒྱ་གི་ཐོག་མཐོང་བསྡད་ཡ་མང་པོ་འདུག་ཨ། མི་རིགས་ནག་པོ་ཅིག་ཁྲིད་ནས་ཨ་ནི་མ་པ་དེ་མི་རིགས་ནག་པོ་ཅིག་ཁྲིད་དེ་ཤོག་དང་། བུ་མོ་དེ་དེ་རུ་ད་ག་རང་གི་ཚ་འགྲོ། དེ་མི་རྒྱུད་དེ་ཆད་འགྲོ། བོད་མི་རིགས་ཀྱི་མི་རྒྱུད་ཆད་འགྲོ། མི་རིགས་ནག་པོ་གི་རིགས་ཆགས་ཡོང་རེད། ད་མགོ་སེར་ཁྲིད་ན་འདྲ་ག་རེ་ཁྲིད་ན་འདྲ་བོ། ད་བུ་གཅིག་ཡིན་ན་ཡང་ཅིག་ཨ་ཅེ་དེ་གཞན་དག་ཅིག་ནས་ཡོང་ན་བོད་མི་རིགས་ཀྱི་ཚུལ་བཟོ་ཐུབ་ཀྱི་འདུག་ཨ། དེ་འདྲ་གི་ཁྱད་པར་ཅིག་འདུག་ཨ་ད་ད། དེ་ཡང་ཕོ་མཆོག་མོ་དམན་ལྟ་ཡི་གི་ལྟ་བ་མ་དེ་ནི་ཡིན་ན་སྟོབས་ཤུགས་ཀྱི་ཐོག་ནས་བུ་ཡི་གི་སྟོབས་ཤུགས་དང་བུད་མེད་ཀྱི་སྟོབས་ཤུགས་མ་འདྲ་ཡི་གི་རྣམ་པ་ཅིག་དེ་འདུག་ཨ། གང་ལྟར་ཅིག་ག་རེ་ཟེར་ན། ད་སྡུག་སྡུག་ཨ་ལས་ཏོག་ཙམ་དྲག་དེ་རེད། ད་དེ་སྤུ་གུ་གཅིག་དེ་ཡང་ཡོད་འཇོག་ཅིག་ཡོད་ར། དེ་ཚོ་ག་རེ་བྱས་ཟེར་ན། བོད་མི་རིགས་ཀྱི་འགན་བཤད་ཀྱི་མ་གཏོགས་ཁུར་མི་ཐུབ་ནི་ངེས་ཏེ། མི་རིགས་ཀྱི་འགན་བཤད་ཀྱི་མ་གཏོགས་ཁུར་ཐུབ་ཡོད་མ་རེད། ག་རེ་ཟེར་ན་མི་རིགས་ཀྱི་འགན་ཁུར་བ་ལ་བཟའ་ཚང་གཉིས་སྤུ་གུ་གཉིས་ཐོན་ཡ་དགོས་རེད། བཟའ་ཚང་གཉིས་སྤུ་གུ་གཉིས་མེད་ན་གཅིག་མ་གཏོགས་ཐོན་ཡ་མེད་ན་འགན་བཤད་ཀྱི་མ་གཏོགས་ཁུར་ཐུབ་ཡོད་མ་རེད། དེ་རེད། རྡོག་རྡོག་དེ་འདྲ་སོང་ཙང་ག་རེ་ཟེར་ན་དེ་ཚོ་ཁྲིད་དེ། འགྲོ་ལུགས་འགྲོ་སྟངས་ཀྱི་མ་ལྟོས་པ་བྱས་ནས་གོ་སྐབས་ཀྱི་ཐོག་ནས་ཡང་འཇོན་ཐང་སྟོན་མ་ཐུབ་པ་བྱས་ནས་ཞབས་འདྲེན་ཞུ་ཟེར་དེ་རེད་མ་གཏོགས་གཞན་ཞབས་འདྲེན་ག་རེ་ཞུ་ཡ་ཡོད། སྐྱེ་དམན་ནི་ཡོད་རེད། གདམས་པ་ནི་ཡོད་མ་རེད། ད་སྤུ་གུ་གཉིས་སོང་ག་རེ་བྱས་བཟོ་ཐུབ་ཀྱི་ཡོད་མ་རེད། གཟའ་ག་རེ་བྱས་རྒྱབ་འདུག་ད། ག་རེ་བཟོ་ཐུབ་ཀྱི་ཡོད་མ་རེད་ཟེར་དེ་ནི། ག་རེ་ཟེར་ན་སྤུ་གུ་གཅིག་སྐྱེ་བ་ལ། སྐྱེ་དམན་དེ་ལས་སླ་པོ་ཡོད་མ་རེད། ཨ་མ་དེ་ཟླ་བ་9་གྲེད་པ་ཁུར་དགོས་རེད། དཀའ་ལས་མང་པོ་ཅིག་ཡོད་རེད། མ་སྐྱེ་བ་རེད། སྡུག་བསྔལ་མང་པོ་ཅིག་ཡོད་རེད། དེ་འདྲའི་གི་སྙིང་སྟོབས་ལྡན་མཁན་གྱི་སྐྱེ་དམན་ཅིག་རག་མེད་ན། སྤུ་གུ་མང་པོ་སྐྱེ་རོགས་བྱེད་ཀྱི་མ་རེད། སྤུ་གུ་གཅིག་མ་གཏོགས་སྐྱེ་རོགས་བྱེད་ཀྱི་མ་རེད། སྤུ་གུ་གཅིག་དེ་ག་རེ་ཟེར་ཁ་མ་བྲལ་ཆེད་དུ་འདུག་ཅན་བྱེད་ཀྱི་ཡོད་ར། མ་སྐྱེ་རང་སྐྱེ་ཆགས་ཡོད་ར། གཉིས་གསུམ་སྐྱེ་གི་ཡོད་མ་རེད། བྱས་ཙང་ཨ་ཅེ་ག་རེ་བྱས་ཟེར་ན་ཚད་ལྡན་ཅིག་དང་མི་རིགས་དང་དེ་འདྲས་ཀྱི་འགན་ཁུར་ཐུབ་མཁན་གྱི་ཨ་ཅེ་ཚད་ལྡན་ཅིག་མ་རག་སོང་ན་ཨ་ནི་སྤུ་གུ་གཅིག་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད། ཨ་ཅེ་མི་རིགས་ཀྱི་ཐོག་ནས་སྟོབས་ཤུགས་ཡོད་མཁན་སྙིང་སྟོབས་ཡོད་མཁན་གྱི་དེ་འདྲས་ཅིག་ཁྲིད་ཐུབ་ན་བྱེད་ཀྱི་རེད། སྔ་མ་ང་ཚོ་སྤྱིར་བཏང་ནས་ངའི་བརྒྱུད་རིམ་ནང་ཅིག་བཤད་ཡ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནས་སླེབས་བཟུང་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཕྱག་དཔེ་གཟིགས་ཡ་དེ་གལ་ཆེན་པོ་རེད་ཟེར་རབ་ཏུ་བྱུང་བ་དེ་ཚོ་དུ་གསུངས་འདུག་དེ་འདྲ་སོང་ཙང་བླ་མའི་གི་བཀའ་ཚུལ་བཞིན་དུ་ཟེར་ན་མི་འདུག་ཅེས་རྒྱལ་པོ་ཟེར་འགྲུབ་མ་ཐུབ་ན་སྟོང་མེད་ཙམ་ཅིག་གི་དུ་བྱས་ནས་ནི་ཅེས་དཔེ་ཆ་ཅིག་ཆ་ཚང་ཅིག་བལྟས་རེད། ད་དེའི་རྗེས་སུ་ནང་ལོགས་ནས་ག་རེ་བྱས། རྒྱལ་བ་རིན་པོ་ཆེ་གིས་ཡང་གྲྭ་པ་དེ་ཚོ་ཨ་ནི་ཅིག་ཕྱག་དཔེ་ལྟ་བ་ཙམ་ཙམ་མ་རེད་པ། ཚན་རིག་སྦྱང་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཡང་ཚན་རིག་གི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དེའི་ནང་ལོགས་ཀྱི་ཚན་རིག་གི་ཐོག་མཉམ་ཞུགས་བྱས་ཡ་རེད། མཉམ་ཞུགས་བྱས་ཡ་གི་ཚན་རིག་གི་ཐོག་མཉམ་ཞུགས་བྱས་ཡ་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ག་རེ་ཟེར་ན་ང་ཚོ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཚན་རིག་གི་བྱས་ཡ་ཡིན་ན་ཆ་ཤས་སྡེ་ཚན་ནང་བྱས་ཡ་ཡིན་ན་འགན་ཁུར་ཤེས་ཀྱི་རོགས་སྐྱོར་ནང་བྱས་ཡ་རེད། སུད་སི་གཞུང་གི་ག་རེ་ཡོད་རེད་ཟེར་བ་ཡིན་ན། ཡུལ་ནང་སྐྱོ་བ་དེ་ཚོ། ལུང་པ་སྐྱོ་བ་དེ་ཚོ་ནང་ཤེས་ཡོན་གྱི་རོགས་སྐྱོར་གྱི་ཐོག་ནས་ད་ཁོ་ཚོ་དཔལ་འབྱོར་ཅིག་ཡོད། དཔལ་འབྱོར་དེའི་ཐོག་ནང་ལོགས་ནས་ཤེས་ཡོན་སྐྱོ་བ་དེ་ཟེར་མི་འདུག་ལུང་པ་ད་ཤེས་ཡོན་ཡར་རྒྱས་འགྲོ་མེད་འགྱོ་ཟེར། དེང་དུས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་མེད་འགྱོ་དེ་ཚོ་ཁྲིད་དེ་རོགས་སྐྱོར་བྱས་ནས་དཔལ་འབྱོར་དེ་བཏང་ཡོད། དེའི་ཆ་ནས་རེབ་གོང་དགོན་པའི་གི་ཐོག་ནས་བརྒྱུད་ནས་ཨ་ནི་ང་ཚོ་ད་དཔལ་འབྱོར་ཏོག་ཙམ་ད་དེ་གི་རྒྱབ་གཞུང་གི་ཐོག་ནས་ཡོང་ནས་ཨ་ནི་སུད་སི་གི་ད་ག་ལ་རོགས་སྐྱོར་དེའི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆོས་ཚན་ཐུབ་པ། Science Meet Dharma ཟེར་ཚོགས་པ་དེའི་ཐོག་ནང་ལོགས་ནས་གདན་ས་ཁག་དང་དེ་གའི་ཁྲིད་དེ་ནི་རྨང་གཞི་ནང་ཅིག་འདུག་བྱས་ནས་ཚན་རིག་གི་ཅིག་ད་2000་ག་དུས་ཡན་ཡོད་ནི་ཡིན་གྱི་རེད། ད་2000་ང་མཉམ་ཞུགས་བྱས་2003་རེད། དེའི་སྔོན་ནང་ལ་རིམ་པ་ཡོད། ད་གང་ལྟར་ཀྱང་དེ་འདྲའི་གི་བཙུགས་ཡོད། ད་དེའི་ཐོག་གཅིག་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། སེང་ག་པམ་ནི་ཟེར་བོ་བི་ས་ག་ཟེར་ནི་ཅིག་ཡོད་རེད། ད་ཁོ་ནོ་ཚོང་པ་རེད། ད་ཁོ་རྒྱུ་མི་རིགས་ཅིག་རེད། ཁོ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ནས་རྒྱལ་བ་རིན་པོ་ཆེ་ནང་ཅིག་ཁོ་ལོ་ཚོང་པ་ཡིན། ཁོ་ལ་པེ་ཤག་མང་པོ་ཡོད་ཅིང་ཁྱོད་རང་ཁྱོད་སྐྱོ་བ་རེད། ད་དུ་ཅིག་རོགས་པ་བྱེད་དགོས་ཡོད་འདུག་ཁོ་པེ་ཤག་གི་རོགས་པ་བྱེད་ཐུབ། སྐྱབས་མགོན་རིན་པོ་ཆེ་གི་ཏག་ཏག་རེད། ཁྱོད་ཁོ་ཚན་རིག་ཅིག་བཙུགས་དགོས་བསམ་དོན་རེད། དེའི་ཐོག་ནས་སྦྱིན་བདག་གནང་ཤོག་ཟེར། སྐྱབས་མགོན་རིན་པོ་ཆེ་ཁོ་ཨ་ནི་འགན་དེ་བོད་གཞུང་དཔེ་མཛོད་ཁོ་ཞིག་ཟེར། བོད་གཞུང་དཔེ་མཛོད་ཀྱི་ཐོག་ནས་མར་བཏང་རྒྱུ་རེད། བོད་གཞུང་དཔེ་མཛོད་ཀྱི་ཐོག་ནས་མར་བཏང་། སེང་ག་པམ་ནིའི་ཐོག་ནས་དང་པོ་Science Monk Four། དེའི་རྗེས་ནས་Science Leadership Four། ད་མིའི་རྣམ་པ་ཁ་ཤས་ཀྱི་འགྱུར་བ་འགྲོ་ཡོད་རེད། དེའི་གི་བརྒྱུད་རིམ་གྱི་ཐོག་ནས་ད་ཚན་རིག་ཟབ་སྦྱོང་ཟླ་བ་གཅིག་གཅིག་ཙམ་འདུག་སེ་བྱས་ནས་མང་པོ་སྤྲད་ཡོད་རེད། དེ་ཚོའི་གི་ཐོག་ནས་ང་མཉམ་ཞུགས་བྱས་ཡོད་རེད། གསུམ་པ་གཅིག་དགེ་བཤེས་ལྷ་ཐོ་དེ་ནས་ཚན་རིག་ད་ལྟ་ག་ལོ། དཔེ་མཛོད་ཀྱི་འགན་འཛིན་ཁྱོད་བཟུང་ནས་དགེ་བཤེས་ལྷ་ཐོ་ལགས་ཀྱིས་ཨ་ནི་ད་སེང་ག་པམ་ནི་གི་དེའི་ཐོག་ལས་དོན་དེའི་ཐོག་ནས་ཚིམ་པ་མ་བྱས་པ་བྱས་ནས་ཨ་ནི་ཅི། ཨ་ནི་ད་དགེ་བཤེས་བློ་བཟང་བསྟན་འཛིན་དང་དེ་ཚོ་གྲས་དང་མཉམ་ལས་བྱས་ནས། དགེ་བཤེས་བློ་བཟང་བསྟན་འཛིན་ད་རྣམ་པ་ཚོ་གི་མཁྱེན་གསལ་རེད། འབྲས་སྤུངས་བློ་གསལ་གླིང་གི་ད་དགེ་བཤེས་རེད། དགེ་བཤེས་བློ་བཟང་བསྟན་འཛིན་ད་ཨ་མེ་རི་ཀར་བཞུགས་ནས། ཁོང་དང་དེ་བྱས་ནས་ཨེ་མོ་རི་ཐོག་ནས་ག་རེ་ཡོད་རེད་ཟེར། སྔ་མ་བློ་གསལ་གླིང་དང་ཨེ་མོ་རི་གཉིས་བར་དུ་ནོ་ཨ་ནི་ཅིག་ཤེས་ཡོན་མཉམ་སྤྱོད་བྱེད་ཡག་གི་ཡིག་ཆ་ཅིག་འདུག་ཡིག་ཆ་དེ་གཞི་ལ་བཟུང་པའི་ཐོག་ནས་ཨ་ནི་ག་རེ་བྱེད་ཡག་རེད་ཟེར་ཡིན་ན། ཨེ་མོ་རི་དང་བོད་ཀྱི་མཉམ་ལས་ཟེར་དུས་ཅན་ལས་གཞི་བཙུགས་ནས་དེའི་ཐོག་ནས་ནི་ཚན་རིག་ག་ལ་གང་འཚམ་ཅིག་ད་གྲ་རྒྱས་རུ་བཏང་བ་རེད། སློབ་ཕྲུག་མང་རུ་བཏང་བ་རེད། སྟོབས་ཆེར་བཏང་བ་རེད། ད་དེ་དགེ་བཤེས་ལྷག་རྡོར་ལགས་ངས་བྱས་ཙང་བརྒྱུད་རིམ་དེ་དག་གི་ཁྲོད་དུ་ནང་ལ་ང་དུས་བྱས་ནས་ཨ་ནི་ཚན་རིག་གི་ཟབ་སྦྱོང་མང་པོ་ཅིག་ནང་ལ་མཉམ་ཞུགས་བྱེད་ཁ་རག་ཡོད་རེད། དེ་དུས་ཐོག་ནས་ཨ་ནི་ང་ཚོ་ཚན་རིག་གི་སྡེ་ཚན་གྱི་དེ་ནང་ལ་དཔེ་མཛོད་དེ་ཚོའི་ནང་ལ་ལས་ཀ་ལས་གནང་མཁན་དེ་འདྲ་བུ་མོ་དེ་འདྲ་ཡོད་ད། ཁོ་ཚོ་ག་རེ་ཟེར་སྙིང་སྟོབས་ག་རེ་ཡོད་རེད་ཁོ་ཚོ་ནང་། མི་རིགས་ཀྱི་དོན་དུ་ནང་སྤུ་གུ་ལྔ་བྱེད་ཀྱི་དྲུག་བྱེད་ཀྱི་བདུན་བྱེད་ཀྱི་ཟེར་དེ་འདྲའི་གི་དམ་བཅའ་གི་སེམས་ཤུགས་འདུག་བ། དེ་འདྲའི་གི་ཨ་ཅེ་ཅིག་ད་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་དེ་ཚོ་རག་ཐུབ་ཡོད་མ་རེད། ཨ་ཅེ་སྙིང་སྟོབས་ལྡན་མཁན་དེ་འདྲ་ཅིག་རག་ཐུབ་ཡོད་མ་རེད། ཨ་ཅེ་སྙིང་སྟོབས་ལྡན་མཁན་དེ་འདྲ་ཅིག་རག་ཐུབ་ཡོད་ན་ཁོ་གཉིས་གཉིས་ཀྱི་ལ་མི་རིགས་ཀྱི་འགན་ཆ་ཚང་ཅིག་ཁུར་ཐུབ་ཡོད་རེད་བསམ་ང་ཡིད་ཆེས་ཡོད་ལ་དེ་རེད། ནི་ཡིན་ན་ཨ་ཅེ་སྙིང་སྟོབས་ལྡན་མཁན་ཅིག་ཁུར་མ་ཐུབ་པ་ཅན་དེ་གཉིས་དེ་གང་ནོ་ཨ་ནི་ཨ་ཅེ་གི་རྙོག་དྲ་བཤད་གི་ཡོད་ཀྱི་ར། ད་རྙོག་དྲ་བཤད་ད་དེ་ང་ཚོ་སྤྱི་ཚོགས་ནང་ལ་ག་ལེ་ཕ་ཅིག་ལྟ་འགྲོ། སྤྱི་ཚོགས་ནང་ལ་ཞིབ་འཇུག་ག་ལེ་བྱས་འགྲོ་བ་ཡིན་ན་མི་ཚོ་གི་ལོ་ད་ཆོལ་ཁ་དང་ད་སྐྱེ་དམན་གཉིས་དེ་ཆོལ་ཁ་དབང་ཆ་ཁྱེར་ཟེར་དེ་འདྲ་ལབ་གི་རེད། ལབ་ལབ་ཁ་བྱེད་གི་ར། ཞིབ་འཇུག་སོ་སོ་བྱས་འགྲོ་རེད། སོ་སོ་ལྟ་འདིར་ད་ང་ག་ས་ག་འདྲེ་ད་མི་རིགས་ཀྱི་དབྱེ་བ་ཡོད་མ་རེད་དེ་བྱས་ནས། ག་ལེ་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 བྱས་ནས་དབང་ཆ་ནང་དེ་ཨ་ཅེ་དེ་ཤུགས་ཆེ་བ་འདུག་ཨ། ཨ་མ་ཆགས་དེ་ནི་ཨ་མ་དེ་དེ་ཅི་དབང་ཆ་ཆེ་བ་འདུག་ག་རེ་ཡིན་ན་དབང་ཆ་ཆེ་བ་འདུག་ག་ལེ་བཟོ་བཟོ་ལྟ་དུས་དེ་ནང་གི་ཅན་དེ་ནི་དབང་ཆ་དེ་ཅི་མགོ་ལ་ཡར་ཤོར་དེ་ནི་སྤུ་གུ་བཟོ་མ་ཕོད་པ་བྱས་ནས་ཁོ་གཉིས་དེ་འདྲའི་ལྷག་འཇོག་རེད་བསམ་ཡོད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། བཀྲ་ཤིས་སྟོབས་རྒྱལ་ཡིན་ན། གཅིག་བྱས་ན་ཨ་ཅེ་ནི་སྙིང་སྟོབས་ཆེན་པོ་ཅིག་ཡིན་གྱི་རེད། གཅིག་བྱས་ན་ཨ་ཅེ་ནི་སྙིང་སྟོབས་མེད་ན་བཀྲ་ཤིས་སྟོབས་རྒྱལ་ཁོ་ནོ་ཤེས་ཕོ་རོག་ཅིག་ཡིན་པ་སོང་ཙང་ཨེ་འདུག་སེ་བྱས་ནས་ད་བུ་གསུམ། བུ་གསུམ་ཚོར་སྣང་བྱེད་པ་དང་མི་རིགས་ཞབས་ཕྱི་ཞུ་མི་རིགས་ཀྱི་འགན་ཡོངས་སུ་རྫོགས་པ་ཁུར་ཐུབ་པ་དེ་བཀྲ་ཤིས་སྟོབས་རྒྱལ་དེ་འདྲ་གི་སྟོབས་ཁེལ་ཡིན་གྱི་རེད། གང་ལྟར་ཀྱང་མི་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་བཀྲ་ཤིས་སྟོབས་རྒྱལ་དེ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལས་ལྡབ་གཅིག་བྱས་རྗེས་ཆེ་བ་མ་ཚད་ལྡབ་གསུམ་བྱས་རྗེས་ཆེ་ཟེར་ན་འགྲིག་གི་རེད་ཟེར། ཁ་སང་ཁོ་གཉིས་གཉིས་གཅིག་གཅིག་མ་གཏོགས་སྟོན་ཡ་ཡོད་མ་རེད། ད་བཀྲ་ཤིས་སྟོབས་རྒྱལ་གསུམ་སྟོན་ཡ་ཡོད། ལྡབ་གསུམ་ལས་ལྷག་པ་ལྡབ་བཞི་ལྔ་ཆེ་བ་ཡོད་ཟེར་ན་བཤད་ན་མ་འགྲིག་ཡ་ཡོད་མ་རེད། ག་རེ་ཟེར་གཞན་དག་གཉིས་བུ་མོ་གཅིག་གཅིག་མ་གཏོགས་སྟོན་ཡ་ཡོད། བཀྲ་ཤིས་སྟོབས་རྒྱལ་བུ་གསུམ་ཡོད་ལབ་འདུག་བཤད་འདུག་ད་མེད། བུ་གསུམ་ཀ་སློབ་མཐར་སོན། ཨ་ནི་སློབ་ཡོན་ཚང་མ་སོ་སོས་འཇལ་འཇོག་ཡིན་ཟེར་ལབ་འདུག་ད་ལྟ་དེ་མི་ཚད་མེད་དེ་ད་ལྟ་ང་སྡོད་ས་གི་འདི་འོག་ནང་ལོགས་མེད། ད་ལྟ་དེ་ཡོད་རེད། གོ་ཨ་ཊི་ཟེར་ནས་རྒྱལ་ས་ཆེན་པོ་ཅིག་ཡོད་རེད། རྒྱལ་ས་དེའི་ནང་ལོགས་ནང་བོད་ཀྱི་སྨན་རྩིས་ཁང་ཟེར་ནས་མེད་རྫིག་ཐག་ཆོད་བཙུགས་བཞག་ཞིག་ཡོད་རེད། ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་ཚོ་མར་མཇུག་བསྡུས་ནས་ཨ་ནི་འགྲོ་ཕན་སྨན་རྩིས་ཁང་དང་དེ་འདྲས་ལབ་ཡོང་འདུག་མེད། བོད་ཀྱི་སྨན་རྩིས་ཁང་མིང་ཡར་དར་སྤེལ་བཏང་ནས་དངོས་གནས་དྲང་གནས་འཛམ་བུ་གླིང་གོ་བཅུག་ཡོད་རེད། མི་ཚང་མ་ནི་ཤེས་བཅུག་ཡོད་རེད། འོ་ད་འདུག་སེ་བྱས་ནས། དེའི་གི་འོག་ནང་ལོགས་ནང་AM BM ཟེར་ད་དེ་ཚོ་སློབ་ཡོན་ལག་ཁྱེར་གྱི་འབུམ་རམས་པ་དང་ཉེ་ཡིག་གི་འབུམ་རམས་པ་དང་ཨ་ནི་ཅི་མཐོ་རིམ་གྱི་སློབ་མ་དང་དེ་འདྲའི་མང་པོ་ཅིག་སློབ་མཐར་སོན་མཁན་དེ་འདྲའི་མང་པོ་ཅིག་མས་ལས་ཀ་སྤྲད་འདུག་ཡོད་ལབ་འདུག་མི་40ག་ཚོད་རེ་གཅིག་གིས་ད་ག་ལོ་གླ་ཕོགས་སྤྲད་འདུག་ཟེར་ལས་ཀ་སྐྱེལ་སྡོད་འདུག་ཡོད་ལབ་འདུག་སྤེན་པ་ཚེ་རིང་གིས་དེ་འདྲ་བྱས་ཐུབ་ཀྱི་རེད། བྱས་ཐུབ་ན་ད་ལྟ་བར་དུ་ཁོ་ག་རེ་བྱས་ལྷག་བྱས་མ་ཐུབ་འདུག་མི་འདུག་བསྟན་མི་འདུག་བྱས་ཙང་། དེ་ཆ་ནས་ངས་ག་རེ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་དང་བཀྲ་ཤིས་སྟོབས་རྒྱལ་གཉིས་བོད་མི་རིགས་ཀྱི་ཆ་ནས་བྱས་ན་འདྲ་འཇོན་ཐང་གི་ཆ་ནས་བྱས་ན་འདྲ་བཀྲ་ཤིས་སྟོབས་རྒྱལ་བྲིས་ཡ་འདུག་ད་ཡིན་ན་ཡང་། ཡི་གེ་གི་ཐོག་ནས་བཤད་ཡ་ཡིན་ན། སློབ་སྦྱོང་གི་ཐོག་ནས་བཤད་ཡ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་རེད་བསམ་འདུག་བཀྲ་ཤིས་སྟོབས་རྒྱལ་སློབ་སྦྱོང་དེ་འདྲ་གི་འགྲོ་མྱོང་མི་འདུག་ཡིན་ནའང་སོ་སོའི་ཉམས་མྱོང་དང་རྣམ་དཔྱོད་དེ་ཚོ་གི་ཐོག་ནས་བལྟ་བ་ཡིན་ན། དངོས་གནས་དྲང་གནས་སློབ་སྦྱོང་བྱས་མ་མྱོང་གི་ཅིག་རིག་པ་གྲུང་སེ་འདི་འདྲ་ཅིག་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ནི་དངོས་གནས་དྲང་གནས་སྤེན་པ་ཚེ་རིང་ཡིན་ན་སློབ་གྲྭ་འགྲོ་ཡ་དང་དེ་འདྲ་གི་གོ་སྐབས་ཡག་པོ་ཅིག་རག་ཡོད་ན། སྤེན་པ་ཚེ་རིང་ནི་ལྡབ་གཉིས་ཀྱི་ལས་ཀ་ལས་ཐུབ་ཡ་དང་100%ཐག་བཅད་ཆོག་མཁན་དེ་རེད་ཤག་ཟེར་རང་བཞིན་གཤིས་ཀ་ཁོ་ན་བལྟ་བ་ཡིན་ན། ཡིན་ན་སྐུ་ངོ་སྤེན་པ་ཚེ་རིང་དེ་ཚོ་ཡག་པོ་འདུག་བ་མེད་ད་ད། ད་མགོ་ལོག་ཏོག་ཏོག་བརྩེགས་ཡོད་རེད། ད་སྤྱིར་བཏང་ནས་དེ་ཤེས་དང་མི་ཤེས་ཀྱི་རེད་མི་འདུག་སྐད་ཆ་དེ་ཚོ་ཁ་ནོར་འདུག་ད་དེ་འདྲ་གི་མང་པོ་མགོ་ལོག་བརྩེགས་ཡོད་རེད། ལོ་རྒྱུས་དང་དེ་ཚོ་བྲིས་དུས་མགོ་ཚོས་ལ་མ་ཚོས་ལ་མང་པོ་བཤད་ཡོད་དེ། ཡིན་ན་ཡི་གེ་ཡག་པོ་འདུག་བ། བོད་སྐད་བོད་ཡིག་ཡག་པོ་འདུག་ཨ། ཨིན་ཇི་ཡག་པོ་འདུག་ཨ། དེ་སྐད་ཡག་པོ་འདུག་ཡིན་ནའང་ག་རེ་བྱས་ཟེར་ན། ཁོ་སྐད་རིགས་དེ་ཤེས་ཡ་ཙང་ཚད་གི་མི་འདུག་ཤེས་ཡོན་ཟེར་བ་དེ། ད་སྐད་རིགས་བརྩི་གི་ཡོད་མ་རེད། ངས་སྐད་རིགས་ཟེར་བ་དེ་ཤེས་ཡོན་མ་རེད་ཟེར་གི། ང་ཚོའི་དགེ་རྒན་དེ་ཚོ་ཚན་རིག་གི་དགེ་རྒན་མང་པོ་གིས་ལབ་གི་འདུག་ཟེར། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་མི་ཚོ་གི་ཀླད་པ་ཆོས་འཛུལ་རོགས་བྱེད་གི་མི་འདུག་ཆོས་གྲོགས་རྣམ་པ་ཚོ་ཁྱད་པར་འཛུལ་རོགས་བྱེད་གི་མ་རེད། དེ་ཚན་རིག་པ་དེ་བསམ་བཏང་སྟངས་དེ་རེད་འདུག་ཨ། སྐད་རིགས་ཟེར་བ་དེ་འཛམ་བུ་གླིང་མི་ཚང་མར་འདུག་ཨ། ཨ་ནི་མི་ཚང་མ་ཞིག་དེ་སྐད་རིགས་ཤེས་ན་ཤེས་ཡོན་ཅན་བརྩི་གི་ན་འཛམ་བུ་གླིང་མི་ཚང་མ་ཤེས་ཡོན་ཅན་རེད་འདུག་ཨ། སོ་སོ་སོ་ནང་སྐད་ཅིག་ཡོད་ཡོད་ར་ད། གྲོང་ད་ཐ་ན་ཡུལ་ཤུལ་གྲོང་གསེབ་ཀྱི་སྐད་ཅིག་ཡོད་ཁོ་ན་ཚོ་ཡོད་ཡོད་རེད་འདུག་ཨ། འཛམ་བུ་གླིང་མི་དེ་འགྲོ་བ་མི་ཟེར་བ་དེ་སྐད་ཆ་བཤད་ཡིན་འདུག་ཨ། སྐད་ཆ་བཤད་ཚར་ཚང་མ་ནི་སྐད་རིགས་ཅིག་ཡོད་ཡོད་རེད་འདུག་ཨ། ད་ཡི་གེ་ཡོད་མེད་ལ་མ་ལྟོས་པའི་སྐད་རིགས་ཅིག་ཡོད་ཡོད་རེད་འདུག་ཨ། ཚང་མ་ག་རེ་ཆགས་འགྲོ་གི་འདུག་ཤེས་ཡོན་ཅན་ཆགས་འགྲོ་གི་འདུག་དངོས་གནས་བསམ་གཏོང་ཨ། ད་དེ་འདྲ་རེད་མི་འདུག་སྐད་རིགས་ཟེར་བ་དང་གཅིག་ དཔེ་ཆ་ཟེར་བ་གཉིས་དེ་འགྲོ་བ་མིའི་འཚོ་གནས་བྱེད་པ་ལ་མེད་ཐབས་མེད་པའི་གི་ཅ་ལག་ཅིག་རེད་མ་གཏོགས་དེ་ཤེས་ཡོན་རེད་མི་འདུག་བ། བྱས་ཙང་དེ་འདྲའི་གི་སྐད་རིགས་ཐོག་ནས་བསམ་བཏང་ཡིན་ན། ཡི་གེ་གི་ཐོག་ནས་བསམ་བཏང་ཡིན་ན། སྐད་རིགས་ཐོག་ནས་ཁྱད་པར་དུ་ཡི་གེ་ཐོག་བསམ་དེ་བོད་ཡིག་དང་དབྱིན་ཇི་དང་དེ་ཚོ་དེ་སྐུ་ངོ་སྤེན་པ་ཚེ་རིང་ཡག་པོ་འདུག་དེ་བཀྲ་ཤིས་སྟོབས་རྒྱལ་དང་ཁོ་གཉིས་བསྡུར་བ་ཡིན་ན་བཀྲ་ཤིས་སྟོབས་རྒྱལ་སྐྱོ་བ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ཡག་ཡོད་རེད། རང་བཞིན་གྱི་རྣམ་དཔྱོད་དེ་བྱས་པ་ཡིན་ན། ད་ལུག་རྫི་དངོས་གནས་ལག་ཁྱི་ས་མ་རེད། ལུག་རྫི་ཁོ་ཐེ་ཆོག་ས་མ་རེད། ལུག་རྫི་བྱུང་བ་འདུག་ལུག་རྫི་དེ་འདྲ་བྱེད་ཐུབ་འདུག་ད། དེ་ཤེས་པ་ཅིག་ཁོ་བྱེད་ཀྱི་ཡོད་མ་ད། ཤེས་པའི་ཅ་ལག་ཁོ་བྱེད་ཀྱི་ཡོད་མ་ད། ཤེས་དངོས་ཁོ་བྱེད་ཀྱི་ཡོད་མ་ད། སོ་སོ་སྒེར་གྱི་ཐོག་ནས་འདུག་སེ་ཀུ་ལེ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ཡིན་ནའང་ང་ལུག་རྫི་ལ་དགའ་བ་དང་སྐུ་ངོ་སྤེན་པ་ཚེ་རིང་ལ་མ་དགའ་ཡ་གི་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ང་སྙིང་ཁ་ནང་གསང་གནས་ཀྱི་ཐོག་ནས་ཡིན་ན་ཉེ་རིང་ཟེར་བ་དེ་ད་ང་ཚོ་ཡོད་མ་རེད། དེ་ཡིན་ནའང་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་མགོ་རིལ་ཅིག་ཡིན་ཚར་རེད། དངོས་ཡོད་ཀྱི་གནས་ཚུལ་ཤེས་ཡ་དང་ཁྱད་པར་དུ་ད་ལྟ་གང་གི་བརྒྱུད་རིམ་ནང་ལ་མི་ཚེ་ནང་ལོགས་ནང་ཨ་ནི་ཅིག་ཚན་རིག་གི་ཀླད་པ་དེ་འདིར་འཛུལ་ཚར་སོང་ཙང་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཟེར་ན་མི་འདུག་ཞིབ་འཇུག་ཟེར་ན་མི་འདུག་དེ་འདྲའི་གི་ཐོག་ནས་རྟོག་ཞིབ་བྱས་སྐད་ཆ་བཤད་ཡ་དེ་ད་དེ་ཆ་ཚང་འཇོག་དེ། དགོས་ངེས་ཟེར་ན་མི་འདུག་དགོངས་པ་ཟེར་ན་མི་འདུག་དེ་ཆ་ཚང་འཇོག་གི་དེ་འདྲ་རེད། དེ་འདྲ་སོང་ཙང་ངས་རྟོག་ཞིབ་ཀྱི་ཐོག་ནས་སྐད་ཆ་བཤད་ཡོད་དེ་ཁ་ཤས་ཀྱི་བློ་ལ་མ་བབས་པ་བྱས་ནས་སོ་སོའི་གི་དད་མོས་དང་དགའ་ཞེན་དང་དེ་ཚོའི་གི་ཐོག་ནས་མ་བབས་པ་བྱས་ནས་ཨ་ནི་ང་དགག་པ་རྒྱག་མཁན་མང་པོ་འདུག་ཨ། དགག་པ་རྒྱག་ན་རྒྱོབ་ད། ད་ལྟ་དོན་ཐོག་ནས་དེ་ད་ལྟ་ངས་གོང་དུ་བཤད་བྱ་རྒྱུ་དོན་དག་དེ་ཚོ་བྲིས་ཏེ་ཨ་ནི་བཀྲ་ཤིས་སྟོབས་རྒྱལ་བྲིས་ཀྱི་མ་རེད་ཟེར། མི་རིགས་ཀྱི་ཐོག་ནས་བྱས་རྗེས་འོང་ན་བྱས་རྗེས་དེ་ལས་མི་རིགས་ཀྱི་བྱས་རྗེས་ཟེར་བ་དེ་འདི་འདྲ་ཅིག་དགོས་རེད། དེ་ཡི་ཐོག་ནས་སྤེན་པ་ཚེ་རིང་འདི་འདྲ་བྲིས་ཡ་ཡོད་རེད། བཀྲ་ཤིས་སྟོབས་རྒྱལ་འདི་འདྲ་སྐྱོ་ཡ་ཡོད་ཟེར་བཤད་ཤོག་ད། བཤད་མེད་ཨ། མི་རིགས་གཅིག་གི་ལས་དོན་ག་རེ་རེད། ཕྲུ་གུ་བཟོ་ཡ་རེད། ཕྲུ་གུ་སྟོན་ཡ་མེད་ན་མི་རིགས་ཀྱི་ལས་དོན་འགྲུབ་ཡོད་མ་རེད། མི་རིགས་ཟེར་བ་གནས་དགོས་ར་རྒྱུན་འཛིན་བྱས་ན། དེའི་ཐོག་ནས་མི་རིགས་ཀྱི་འགན་དེ་ལས། ཕྲུ་གུ་བཟོ་བ་མི་ཚད་ཕྲུ་གུ་དེ་གི་སྤུས་ཚད་བཟོ་ཡ། འགན་གཉིས་པ་དེ་རེད། འགན་དང་པོ་དེ་ཕྲུ་གུ་བཟོ་ཡ་དེ། འགན་གཉིས་པ་དེ་ཕྲུ་གུའི་སྤུས་ཚད་བཟོ་ཡ་དེ་རེད། ད་འགན་གསུམ་པ་དེ་ཕྲུ་གུའི་སྤུས་ཚད་དེ་མི་རིགས་ལ་སྨིན་པ་བཟོ་ཡ་དེ་རེད། མི་རིགས་ཐོག་ཚད་ལ་འགན་སྲུང་དུ་ཡོད། དེ་རེད། དེ་ཁུ་ཐུག་འདོད། སྤེན་པ་ཚེ་ཁུ་ཐུག་འདོད། ཐུག་མི་འདུག་ད་ཡིད་ཐོག་ཅིག་ཁུ་ཐུག་འདུག་བྱས་ཙང་དགག་པ་རྒྱག་ཡ་ཡོད་མ་རེད་ཟེར། ཁྱོད་རང་ཚོ་དགག་པ་རྒྱག་ཡ་ཡོད་མ་རེད། ང་ཚོ་ག་རེ་བཤད་ན་མདུན་ནས་བཤད་ན་འདྲ་རྒྱབ་ནས་བཤད་ན་འདྲ་དངོས་ཡོད་ཀྱི་གནས་ཚུལ་ཚོ་ལྟ་དགོས་རེད་ཟེར། ལུག་རྫི་སློབ་གྲྭ་འགྲོ་མྱོང་མ་རེད། ལུག་རྫི་སློབ་སྦྱོང་ཡོད་མ་རེད། ལུག་རྫི་མཐོང་ཆུང་བྱས་ནས་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད། མི་གིས་ག་རེ་བྱས་ན་ཅི་བཤད་ཀྱི་ཁ་ནས་མ་ལྟ་ཅི་བཤད་ཀྱི་བྱ་བ་ལ་ལྟོས་ཟེར། ཁ་གིས་ག་རེ་བཤད་ཀྱི་ལྟ་མི་འདུག་ལས་ཀ་ག་རེ་ལས་ཀྱི་ལྟ་ད། དེ་མི་ཚད་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཟེར་ན་མི་འདུག་དེ་འདྲའི་སྲིད་སྐྱོང་རྐུབ་བཀྱག་དེ་ལུག་རྫིར་སྤྲད་པ་ཡིན་ན། སྤེན་པ་ཚེ་རིང་ལྷག་བྱེད་ཀྱི་དང་སྐྱོར་བྱེད་ཀྱི་རེད་ཟེར། སྐྱོར་བྱེད་མཁན་ད་ཞེ་དྲག་ཅིག་ཡོད་རེད། ཞེ་ཤོག་གཅིག་ནས་གཅིག་སྐུ་ངོ་སྤེན་པ་ཚེ་རིང་གིས་མ་འཇོན་བྱས་པ་ཡིན་གྱི་མ་རེད། ཁོ་ནོ་བསོད་ནམས་ནང་དུ་མི་འདུག་ཨ། ནང་འགྲོ་ནང་ཆོས་ནི་མི་འདུག་ཨ། ག་རེ་ཡིན་ན། ལུག་རྫི་ཡང་མེད་བསོད་ནམས་ནང་ཆེན་པོ་བྱས་ནས་ཀུར་ཀུར་རེད། ང་ཚོ་སེམས་ཀྱི་གང་བསམ་མ་རེད་ལས་ལ་ག་སྐྱོ་རེད་ཟེར་གྱི་ཡོད་ར། དེ་གཅིག་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། བསོད་ནམས་རྣམ་སྨིན་བདེ་དང་སྡུག་བསྔལ་ཐམས་ཅད་ཟེར། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱིས་འགྲུབ་ཟེར་མདོ་སྡེ་རྒྱ་ཆེར་རོལ་པ་ནས་འདུག་ཅེས་གསུངས་བཞག་ཡོད། བྱས་ཙང་དེ་ག་རེ་ཟེར་ན་མི་ཟེར་བ་དེ་སོ་སོ་སོ་ལས་ཀ་ག་རེ་ལས་ཡ་ལ་ཐོག་མའི་གི་ཆ་ནས་ད་ང་ཚོས་ཐུན་མོང་གི་གནས་ལུགས་ཀྱི་ཐོག་ནས་བསོད་ནམས་ཟེར་གྱི་འགྲེལ་བཤད་བརྗོད་ན་རྣམ་པ་མང་པོ་ཅིག་ཁྱེར་ནས་ཐུག་གི་ཡོད་ཀྱི་མ་རེད། ཡིན་ན་དོན་དག་གི་ཐོག་ནས་མ་ཅིག་ལྟ་བ་ཡིན་ན། ང་ཚོ་སྒེར་གྱི་མི་ཚེ་ཡིན་ན་འདྲ། སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་འདྲ། དེ་ཚོ་ལས་དབང་གི་སྣུམ་པོ་གང་ཁུར་འདོད་ཡ་གི་ཨ་ནི་ཅིག་ཞག་པོ་གི་བཟོ་ལྟ་ནང་གི་དེ་འདྲ་ཅིག་ཚོར་བ་གོ་གི་མི་འདུག་སེམས་ཀྱི་ག་སང་ནང་ཅིག་མེད་པ། དེ་ཅིག་ཁུར་འགྲོ་བ་ནང་ཅིག་དེའི་ཐོག་བྱེད་ཐབས་མེད་པ་ནང་ཅིག་ཁོ་ནོ་སྣུམ་ག་རྒྱུ་ནང་ཅིག་དེ་འདྲ་ཅིག་རེད་མ་གཏོགས་ལས་ཀྱི་སྣུམ་པོ་དེ་ག་བ་རྒྱུ་རྒྱུ་ནང་ཅིག་རེད་མ་གཏོགས་དེའི་ཐོག་ཞེ་དྲག་ཞེ་དྲག་ནི་མི་ནོ་བསམ་བཏང་མེད་པ་གི་བཟོ་ལྟ་ནང་ཅིག་འདུག་དེ་འདྲ་སོང་ཙང་དེ་ཚོའི་གི་ཐོག་ནས་བསམ་བློ་བཟོ་བཟོ་གཏོང་བ་ཡིན་ན་ལུག་རྫི་དེ་མི་བསོད་ནམས་ཆེན་པོ་ནང་འདི་རེད་འདུག་ཤག་ངས་ལྟ་འདི་རེད། དེའི་ཆ་ནས་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་བསོད་ནམས་ཞེ་དྲག་མི་འདུག་ག་རེ་བྱས་ཟེར་ནང་འཁྲུག་ཆོད་ནི་མི་འདུག་སྐུ་ངོ་ནོ། ག་རེ་ཡིན་ན་ནང་འཁྲུག་ཆོད་ནི་མི་འདུག་ཨ་ད་ད། དེ་འདྲ་སོང་ཙང་ལུག་རྫི་སྲིད་སྐྱོང་གི་རྐུབ་བཀྱག་སྒང་སླེབས་པ་ཡིན་ན། ཅི་བྱས་ན་ལས་དོན་ཡག་འགྲུབ་སྲིད་ཀྱི་རེད་ཟེར། ལུག་རྫི་གི་ནང་འཁྲུག་དང་བསོད་ནམས་ལྟ་བ་ཡིན་ན་ཡག་འགྲུབ་ཀྱི་རེད་ཟེར་ཐག་གཅོད་ཆོག་པ་ནང་ཅི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ། ད་ངས་ཁ་སང་གཏམ་བཤད་བྱས་བཞག་རྒྱུ་དེའི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་རྣམ་པ་ཚོ་གི་ཐུགས་ནས་མ་རན་པ་དང་ད་རེས་ཀྱི་བཤད་ཡ་མ་རན་པ་འདུག་དགག་པ་རྒྱོབ་ཤོག་ཁྱོད་ཚོས་སྐད་ཆ་བཤད་ཤོག་ད་འདིའི་ཐོག་ནས་མི་རིགས་ཀྱི་ཐོག་ནས་ཞབས་ཕྱི་དངོས་གནས་དྲང་གནས་ལུག་རྫི་ལ་སྤེན་པ་ཚེ་རིང་གི་ལྷག་ཙམ་ཅིག་དེ་མི་རིགས་ཀྱི་ཐོག་ནས་ཞབས་ཕྱི་ཞུས་ཡོད་ཟེར་གི་ཅིག་སྟོན་ཤོག་ད་ག་རེ་སྟོན་ཡ་ཡོད། སྟོན་ཡ་མེད་ན་ཨ་ནི། ག་ལེ་ལོག་གི་ཡོད་ཟེར་ན་སེམས་ཀྱི་ཚོར་བ་གཅིག་གི་ཐོག་ནས་ཕན་ཐོགས་ཀྱི་མ་རེད། ག་རེ་རེད་ཟེར་ན་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དངོས་ཡོད་ཀྱི་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་ལ་བརྟེན་ནས་ཨ་ནི་བདེ་བ་སྒྲུབ་ཐུབ་དང་སྡུག་བསྔལ་སེལ་ཐུབ་བྱེད་མཁན་གྱི་ད་ ག་ལབ་དགོས་ཀྱི། ཡིད་ཆེས་ཟེར་ན་མི་འདུག་དད་པ་ཟེར་ན་མི་འདུག་བློ་གཏད་ཟེར་ན་མི་འདུག་བློས་འགེལ་བྱེད་མཁན་དེ་འདྲ་གཅིག་གི་རིགས་ནང་ལོགས་ནང་རྣམ་པ་ཚོ་གི་ནང་གི་དངོས་ཡོད་ཀྱི་གནས་ཚུལ་ལ་མ་བལྟ་བྱས་སོ་སོའི་གི་སེམས་ཀྱི་ཚོར་སྣང་རྐྱང་རྐྱང་སྐད་ཆ་བཤད་ཡོད་མི་མགོ་ན་ཡ་རེད་འདུག་ད་རེས་རྣམ་པ་ཚོ་ནི་ཡང་དེ་འདྲས་ཅིག་ཐོག་ནས་བྱ་བྱ་ཡོད་དུ་བསམ་གྱི་འདུག་དེ་ནི་སྤྱིར་བཏང་རྩ་ཡིག་ཆ་ནས་ད་རེས་འདི་བཤད་བསམ་མེད་དེ་ནི་ཡིན་ནའང་། ད་སྐུ་ངོ་སྤེན་པ་ཚེ་རིང་དད་པ་ཡོད་ངེས་ཟེར་ན་མི་འདུག་ད་དེ་འདྲས་ཁ་ཤས་ཅིག་གིས་ང་འདུག་ཅེས་ནས་བཤད་ཡོད་ཀ་བྱས་ཡིན་ད་དེ་ཚོས་ཨ་ནི་ཅི། བཏང་ལ་བཏང་ནི་མེད་ན་ལྐུགས་པ། ཟས་ལ་ཟས་ནི་མེད་ན་སྤྲང་པོ་ལུས་པ་ནང་བཞིན་ངས་འདུག་ཅེས་ནས་བཏང་ནི་བསྡུས་བསྡུས་ཅིག་སྤྲད་པ་ཡིན། བཏང་ནི་བསྡུས་བསྡུས་སྤྲད་དེ་ཡང་ཨ་ནི་ཚོར་བ་གི་ཐོག་ནས་སྤྲད་འཇོག་མེད། དོན་དངོས་ཀྱི་ཐོག་ནས། གནས་ལུགས་ཀྱི་ཐོག་ནས། དངོས་པོའི་གི་དཔང་རྟགས་ཀྱི་ཐོག་ནས་འདུག་སེ་བྱས་ནས་བཏང་ནས་སྤྲད་བཞིན་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་གི་བློ་ཡིད་ཚིམ་པོ་བྱུང་གི་རེད་ས། དེ་བཟོ་བཟོ་ལྟ་བ་ཡིན་ན་འོ་འདུག་སེ་ཡིན། ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་ཞལ་འཇུ་བ་མཚམས་འདི་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་མཛོད་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།